ཁེ་ལྷན་རྒྱས་ཚང་མ་ལོག་ལ་ཁྱེར་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་བདེ་པོ་ཡིན་ཤག་ད། ཨ་ནི་ཁ་སང་ད་ལྟ་ངེད་ཀྱི་སྨོན་ལམ་AI་སྒང་ལ་བརྙན་ཐུང་བཟོས་ཡོད་རོ། ཨ་ནི་སྨོན་ལམ་རིག་ནུས་འདི་ག་འདྲས་བྱས་ནས་ཆགས་ཡོད་མེད་རོ། སྒྲོམ་གཞི་འདྲ་བོ་དང་ཨ་ནི་ཁོ་རང་ཚོ་གི་ལས་ཁུངས་དང་ཨ་ནི་ཁོ་རང་ཚོ་གི་ལས་བྱེད་ཀྱི་རོབ་ཙམ་ངས་བརྙན་ཐུང་བཟོས་ཡོད་རོ། རྣམ་པ་ཚོ་གིས་རྒྱབ་སྐྱོར་ཡག་པོ་དཔེ་བྱས་ཤག་རོ། ད་ད་ལྟ་ང་དེ་ངའི་རོགས་པ་གིས་ད་ལྟ་ཁོ་རང་ཚོ་གི་ཟ་ཁང་Redeem Homestay་ལ་འདུག་སེ་སླེབས་ཡོད་རོ། དེ་ཁོ་རང་ཚོ་གི་ད་ལྟ་བསྡད་ས་གསར་པ་དེ་རེད་རོ། རུམ་གསར་པ་དེ་རེད་རོ། དེ་ནི་མ་གི་ཝའོ། ཡུལ་ལྗོངས་འདི་བཤད་མ་དགོས་པར་ད་100%་ནས་100་རོ། ཚ་པོ་འདུག་ཨ་ནི་ངེད་ཀྱིས་ད་ལྟ་ཁོ་རང་ཚོ་གི་ད་ལྟ་རུམ་འདི་འདི་འདྲ་འདྲ་བོ་ཞིག་རེད་རོ། ནི་ཞལ་ལག་འདི་དཔེ་སྙིང་རྗེ་མོ་བཏང་ཤག་ཁོང་ཚོ་གི་འདུག་ཨ་ནི་ཊི་ཝི་ཡོད་པ་བྱས། འདི་བར་ལ་རུམ་གསུམ་ཡོད་རེད་ད། འདི་ད་ལྟ་ཁ་ལག་ཚ་པོ་བཟོ་ས་རོ། ཨ་ནི་ཁ་ལག་བཟོ་ས་ཨིན་ཌག་ཤན་ལ་རོ། འདི་ཆ་ཚང་ཞིག་ཡོད། གི་ལ་སི་དང་འདི་འདུག་ཨ་ནི་ཉལ་ས་འདི་མི་གཉིས་གསུམ་ལྷོད་ལྷོད་བྱས་ཉལ་ཡོད་འདི་སྒང་ལ་འདུག་ཨ་ནི་གསང་སྤྱོད། གསང་སྤྱོད་འདི་འདྲ་ད་གཙང་མ་གཙང་རྐྱང་ཕི་རེ་ཤི་འདུག་ཨོ་ཁེ། རུམ་འདི་འདི་འདྲ་རེད་རོ། འདི་ནི་མ་བིའུ་ད་བཤད་མ་དགོས་རེད་ད། བིའུ་ཡག་པོ་འདུག་རོ། ཨ་ནི་ཐང་ཆད་སོང་ད། དེ་ད་རིང་དེ་རི་ཌིམ་ལ་བསྡད་ཡར་ད་འདུག་བཞིན་སོབ་སོབ་བཞིན་རོ། ཨ་ནི་འོན་ཏེ་ངས་དགོང་དག་རྣམ་པ་ཚོ་ལ་ཁྱུག་ཁྱུག་སྟོན་དགོས་རོ། ཨ་ནི་སྤྱིར་བཏང་ད་ངེད་ཀྱིས་ད་ལྟ་བརྙན་ཐུང་ད་ངས་མང་ཆེ་ཧ་གོ་གོ་ར་ད། རི་ཌིམ་དང་པོ་ནས་བྱས་ནས་འགོ་བཙུགས་དུས་ནས་བྱས་ན་ངེད་ཀྱི་བརྙན་ཐུང་ནང་ལ་རབ་དང་རིམ་པ་མང་པོ་སྟོན་བསྡད་ཡོད། ག་ཅི་ལབ་ན། ང་རང་རོགས་པ་འཆམ་པོ་ཡོད་ཁོ་རང་མཉམ་དུ། ཨ་ནི་སོ་སོའི་རོགས་པ་ངོ་ཤེས་ཅིག་གིས་འདི་འདྲའི་ཚོང་ལ་དཀའ་ལས་བརྒྱབ་རོ། ཅིག་གིས་འདི་འདྲ་བྱེད་དུས་སྐབས་སུ་ལ་ཡང་སོ་སོ་ངོས་ནས་རྒྱབ་སྐྱོར་བྱེད་དགོས་ཡ་དེ་གལ་ཆེ་ཤོས་རོ། ངེད་ཀྱིས་རྒྱབ་སྐྱོར་མུ་མཐུད་ནས་ཡོད་རེད་ད། དོན་གྲུབ་ཀྱི་ད་ཚོང་འདི་སག་སེས་རེད་བ། To the moon ལས་བྱ་བ་འདི་ཆགས་པའི་རེ་བ་ཡོད་རོ། ཨ་ནི་ད་ད་ལྟ་དེ་ཏིས་ལྷོད་ལྷོད་བྱས་བསྡད་རོ། ཨ་ནི་ཏིས་ཀྱི་ལས་ཀ་ཏིས་ཡོད་ད། ལེབ་ཊོབ་འདི་ནང་ལོགས་ནས་ཨེ་ཌིཊ་བྱེད་དགོས་ཡ་ད་དེ་འདྲའི་ཁ་ཤས་བྱོས། ཨ་ནི་འདི་དཔེ་ཕན་ཐོགས་སོང་ད། ངའི་བྷའིག་གི་འདི་གི་ནང་ལོགས་ལ་ངེད་ཀྱི་ད་ལྟ་ཀེམ་ར་ཅ་ལག་ཡོད། ཀེམ་ར་འདི་ཚོ་བླུགས་བཞག་ཡོད། ཀེམ་ར་འདི་ཚོ་བླུགས་རོ། ཨ་ནི་གལ་སྲིད་ཡང་ཆར་པ་བརྒྱབ་པ་ཡིན་ན་འདི་སྟོན་ཆོག་ཆོག་ཡོད་འདུག་འདི་ག་ཆར་ཁེབས་དང་། འདི་འདིར་ད་རའི་ནོག་སི་ག་ཅིག་ཡག་པོ་དཔེ་འདུག་རྣམ་པ་ཚོ་མཇུག་མ་ཡང་སྦག་སྦག་བཏང་ནས་འདི་ཕར་ཚུར་འགྲོ་ཡོད་ན་འདི་ཅ་ལག་ཡིག་ཆ་བླུགས་ས་འདྲ་བོ་དང་ཨ་ནི་མེ་མོ་རི་ཀར་བླུགས་ས་དང་ལེན་སི་དང་ཆ་ཚང་ཞིག་ཤོང་དགོས་འདི་ནང་། ཨོ་ཁེ་ལགས་སོ། ད་ཏིས་ཅིག་ཕི་རེ་ཤ་ཨབ་བྱས་གདོང་པ་འདི་ཚོ་བཀྲུས་རོ། ཨ་ནི་མུ་མཐུད་ནས་གཟིགས་རོགས་བྱེད། ལགས་སོ། བིའུ་ཅིག་སྟོན་དགོས་ར་དགོས་ནི། འདི། འདི་གི་ཏོག་ཙམ། ཝའོ། ཨོ་ཁེ། རྣམ་པ་ཚོ་ལ་ད་དགོང་དག་ག་ཅིག་བིའུ་འདི་འགྲོ་ད་ཁྲ་ཆེམ་མཐོང་གི་རེད་ད། འདི་མ་དོ། གློག་ཁྲ་ཆེམ་མཐོང་གི་རེད་ད། ད་ངེད་ཀྱིས་ད་རིང་ཆར་པ་རྒྱག་གི་རེད་བསམ་སོང་ད། ཡང་ཆར་པ་བརྒྱབ་མ་སོང་། གནམ་གཤིས་ཡག་པོ་འདྲ་ཞིག་སྟོན་སོང་རོ། ཨ་ནི་ད་ད་དུང་སྒང་ལ་འགྲོ་ཡིན་པ། ཁོ་རང་ཚོ་ཟ་ཁང་བསྡད་ས་ཞིག་ཡོད་རོ། འདི་ལ་བསྡད། ཨ་ནི་དེ་ཅིག་ད་དེ་རིང་དགོང་དག་ལྷོད་ལྷོད་བྱས་ནས་བསྡད་ཡིན་རོ། ང་དེ་ལ་ཁ་སང་སླེབས་བྱས་ནས་ཨ་ནི་ལས་ཀ་དཔེ་ཡག་པོ་གྲུབ་སོང་རོ། དམིགས་བསལ་གྱི་ད་ལྟ་སྨོན་ལམ་ཁོ་རང་ཚོ་གི་ལས་བྱེད་ཆ་ཚང་དངོས་གནས་ཅིག་ང་ཚོ་དབྱིན་སྐད་མ་སོང་ནས་ཝེལ་ཀམ་མིང་དང་ཅིག་དཔེ་ཡག་པོ་བྱུང་སོང་རོ། ཨ་ནི་ང་རང་གི་བསམ་སྐྱོ་ནང་བཞིན་བརྙན་ཐུང་ཅིག་བཟོ་འོ་བསམ་དེ་འདྲའི་ད་ག་རང་ཅིག་ཆགས་ཐུབ་སོང་རོ། ཨ་ནི་མི་མང་པོ་ཅིག་གིས་རྣམ་པ་ཚོ་གིས་ཐུགས་སྣང་བྱེད་བཞིན་རོ། སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་རོ། གཙོ་བོ་འདི་ད་ག་རང་རོ། ད་ང་རང་ཚོ་ཚང་མ་བཙན་བྱོལ་ལ་བསྡད་ཡོད་དུས་སྐབས་སུ་ལ་རྡོག་རྩ་ཆིག་སྒྲིལ་བྱས་རོ། གཙོ་བོ་འདི་སོ་སོ་གི་སྐད་ཡིག་ལ་ཤུགས་རྒྱག་ཡ་འདི་ད་ངེད་ཀྱི་དམིགས་བསལ་གྱི་ད་ལོ་གི་རིང་ལ་ད་ག་རང་ཡིན། ངས་ཅིག་ཁ་ལོ་ད་དགོས་དམིགས་ལབ་ནས་མི་འདུག་ངས་ཅིག་དམིགས་ཡུལ་ལོ་འདི་གི་ནང་ལོགས་ལ་སྐད་ཡིག་རང་གི་ཐོག་ལ་ཤུགས་རྒྱག་ཡ་ཅིག་ཡོད། འོ་འདི་ངེད་ཀྱི་བྱེད་དགོས་བསམ་སོང་རོ། ཨ་ནི་ད་ག་རང་རེད། ད་ང་ཚོ་ནམ་རྒྱུན་དུ་ཅིག་གི་ཕར་ཕྱོགས་དགྲ་བོ་རྒྱ་མི་ལ་ཁ་གཏད་བཅག་ཡ་འདི་གི་ལག་ཆ་གཙོ་བོ་འདི་ད་ག་རང་རེད། ད་ང་ཚོ་སོ་སོ་སྐད་ཡིག་སྲུང་སྐྱོབ་ཡག་པོ་བྱེད། སྐད་ཡིག་ལ་དོ་སྣང་བྱེད་རོ། ཨ་ནི་ང་རང་ཚོ་སྐད་ཡིག་འདི་དམིགས་བསལ་གྱི་འཛམ་བུ་གླིང་འདི་གི་ནང་ལ་ཐུན་མོང་མ་ཡིན་པ་ཅིག་རོ། ཅིག་སྐད་ཡིག་གཞན་དག་དང་བསྡུར་བ་ཡིན་ན་ཅིག་གི་གནས་ཚད་ཅིག་ཡོད་རོ། གཏིང་ཟབ་ལོས་འདི་ང་རང་ཚོ་སྐད་ཡིག་འདི་ཕྱུག་ཐག་ཆོད་རོ། ག་ལབ་དགོས་རེད། ད་ཕྱུག་ཐག་ཆོད། ཚིག་ག་འདྲའི་འདྲ་ཅིག་བེད་སྤྱོད་བྱས་ནས་ཡོད་ཨ། ཅིག་གི་ཡག་པོ་འདྲ་ཅིག་ག་ལབ་ཅིག་གི་ད། ང་རང་རང་ཚིག་འདང་གི་མི་འདུག་ད་རོ། ཧང་སང་ཡ་འདུག་རོ། ཅིག་གི་ད་ཅིག་ཁ་སང་ད་ལྟ། དགེ་བཤེས་སྨོན་ལམ། དགེ་བཤེས་བློ་བཟང་སྨོན་ལམ་མཉམ་དུ་འདུག་བྱས་ནས་སྐད་ཆ་བཤད་དུས་སྐབས་སུ་ལ། གཅིག་སྙིང་རྗེ་མོ་གཅིག་ག་རེ་ལབ་སོང་། ང་རང་ཚོའི་སྐད་ཡིག་ཅིག་འདུག་ཨ། ང་རང་ཚོའི་གི་བོད་ཀྱི་སྐད་ཡིག་འདི་ལ་དམིགས་བསལ་གྱི་ཁྱད་ཆོས་ག་རེ་ཡོད་ལབ་ན། དཔེར་ན་ཆ་བཞག་པ་ན་ང་རང་ཚོའི་ལམ་ཁ་ལ་ད་འདུག་བྱས་ནས་ཁྱོད་རང་འཆམ་འཆམ་འདྲ་བོ་ཅིག་འགྲོ་བསྡད་ཡོད་ན། ལམ་ཁ་ཟུར་ལ་ཅིག་ཁྱི་ནད་པ་འདྲ་བོ་ཅིག་དང་ཕ་ཕྱུགས་དང་སེམས་ཅན་དུད་འགྲོ་ཅིག་ནད་པ་འདྲ་བོ་ཅིག་ཞེད་སྣང་ཚ་བོ་ཅིག་མཐོང་བ་ན་ཁ་ནས་ལམ་སང་ག་རེ་ཐོན་གྱི་འདུག་ཨ་ཁ། སྙིང་རྗེ། ཨ་ནི་ཚེ་སྔོན་མ་ཅིག་ག་རེ་ལས་བསགས་པ་ཡིན་ན་སྙིང་རྗེ། ད་འདི་ལ་རོགས་པ་བྱེད། འདི་ཚོ་ཚིག་འདི་ཚོ་ང་རང་ཚོ་གི་སྐད་ཡིག་དང་མཉམ་དུ་ཞོར་ལ་ཐོན་འགྲོ་གི་འདུག་འདི་ག་རེ་ལབ་ན་ང་ཚོ་གི་སྐད་ཡིག་འདི་དང་མཉམ་དུ་ང་ཚོ་གི་རིག་གཞུང་ཐུན་མོང་མ་ཡིན་པའི་བྱམས་དང་སྙིང་རྗེ་བཟང་སྤྱོད་དང་འདི་ཆ་ཚང་ཅིག་ང་ཚོ་སྐད་ཡིག་ནང་ལོགས་ལ་དངོས་གནས་ཚུད་བསྡད་ཡོད་རེད། ད་དཔེར་ན་ཨིན་ཇི་འདྲ་བོ་ཅིག་ཐོག་པ་ཡིན་ན་ཨིན་ཇི་འདི་གི་ངེད་ཀྱི་ཕ་ཕྱོགས་ཅིག་ད་དུད་འགྲོ་ཡིན་ན་རེད། ཅིག་སྡུག་བསྔལ་གྱིས་མནར་བསྡད་རྒྱུ་གི་མཐོང་དུས་སྐབས་སུ་ལམ་སང་ང་ཚོ་ཁ་ནས་ཨ་སྙིང་རྗེ། ད་ང་ག་རེ་བྱེད་དགོས་རེད་ལ་སེམས་ནང་ལོགས་ལ་ཅིག་ཚོར་བ་དང་མཉམ་དུ་སྐད་ཀྱི་འདི་ག་རེ་སྒྲ་དེ་ཨ་སྙིང་རྗེ་རོ། ཨ་ནི་ཅིག་རོགས་པ་ག་རེ་བྱེད་དགོས་འདི་ཚིག་སྙིང་ཅིག་ཐོན་གྱི་འདུག་ང་ཚོ་གི་འདི་ཨིན་ཇི་ནང་ལོགས་ལ་ཐོན་གྱི་མ་རེད་ད་རོ། ཁྱེད་རང་ཚོ་དོ་སྣང་བྱེད་ཡོད་ན་འདི་དགེ་བཤེས་ལགས་ཀྱིས་དཔེ་སྙིང་རྗེ་མོ་ལབ་སོང་རོ། འདི་དངོས་ཡོད་ནས་དངོས་ཡོད་རང་རེད་ཤག་རོ། ཨིན་ཇི་འདི་ཚོ་ཅིག་མཐོང་བ་ཡིན་ན་ག་ལ་ཡོད་ད་ཧ་ལམ་ཚིག་Oh my God་འདྲ་བོ་ད། Oh so sad་འདྲ་མ་གཞི་འདི་མ་གཞི་ལབ་ཡོད་མ་རེད། ང་འདི་ལབ་དུས་འདི་གམ་སྐད་ཆ་ཐག་རིང་པོ་མ་འགྲོ་ཅིག་འདི་འདྲའི་ཅིག་ལ་བལྟ་བ་ཡིན་ན་ང་རང་ཚོའི་སྐད་ཡིག་འདི་ག་གམ་ཅིག་ཕྱུག་པོ་དང་སྐད་ཡིག་གི་རང་བཞིན་འདི་གི་ནང་ལོགས་ལ་བྱམས་དང་སྙིང་རྗེ་རོ། ཨ་ནི་འདི་མཉམ་དུ་ཚུད་བསྡད་པ་ཅིག་མཉམ་དུ་ཡོད་བསྡད་པ་ཅིག་རོ། སྐད་ཡིག་གཅིག་པོ་གཅིག་མ་རེད་ད། ང་རང་ཚོ་གི་རིག་གཞུང་འདི་མཉམ་དུ་ཚུད་བསྡད་འདི་ཧང་སང་ཡ་ཅིག་རེད་འདུག་རོ། སོང་ཙང་རྣམ་པ་ཚོ་ཅིག་གི་དམིགས་བསལ་གྱི་ད་ལོ་ལོ་འདི་གི་ནང་ལོགས་ལ་ཨ་ནི་ང་རང་ཚོའི་སྐད་ཡིག་རང་ལ་ཅིག་ཤུགས་རྒྱག་ཐུབ་ཡས་ཀྱི་འབད་བརྩོན་བྱེད་རོགས་བྱེད་ལབ་ནས་ཞུ་ཡ་ཡིན་རོ། སོ་སོ་ཧུར་ཐག་བྱེད་རོགས་བྱེད་རོ། ཅིག་གི་བོད་ཡིག་སྦྱང་དགོས་ཡིན་ན་རེད། བོད་ཡིག་ཀློག་དགོས་ཡིན་ན་རེད། བོད་ཡིག་བྲིས་དགོས་ཡིན་ན་རེད་རོ། འདི་ག་ལ་ཤུགས་ཡིན་གཅིག་མིན་གཅིག་རྒྱག་རོགས་བྱེད་ལབ་ཡིན་རོ། ཨ་ནི་དམིགས་བསལ་གྱི་ད་ལྟ་སྨོན་ལམ་ཁོ་རང་ཚོ་གི་རིག་ནུས་ཅིག་བཟོས་པ་རེད། འདི་ལ་བེད་སྤྱོད་མང་ཙམ་བཏང་རོགས་བྱེད། མཉམ་དུ་ཁོ་རང་ཚོ་གི་ད་ཨེ་ལི་མེན་ཊི་རི་ལབ་ཅིག་བཟོས་ཤག་རོ། རྨང་གཞི་སྒྲོམ་གཞི་སྦྱང་ཡ་གལ་ཆེ། ཨ་ནི་པར་དེ་ཡིན་ཆེ་དང་པར་གྱི་ནང་ལོགས་ནས་སྒྲ་ཐོན་ཡ་དང་དེ་ཚོ་ཧང་སང་དཔེ་སྙིང་རྗེ་མོ་བཟོས་ཤག་ངེད་ཀྱིས་དེ་འདྲའི་མཐོང་མ་སོང་བ། ཨ་ནི་ཁོ་རང་ཚོ་གི་ཁྱབ་བསྒྲགས་འདི་གམ་ཞིག་བྱེད་མེད་པའི་རྐྱེན་གྱིས་ད་ལྟ་བར་དུ་དེ་འདྲའི་ཅིག་ལྷས་བསྡད་ཤག་རོ། སོང་ཙང་རྣམ་པ་ཚོ་དེ་ཚོ་ལ་ཡིན་གཅིག་མིན་གཅིག་དོ་སྣང་བྱེད་རོགས་བྱེད་ལབ་ནས་ཞུ་ཡ་ཡིན། ལགས་སོ། ད་ང་ཚོ་ཡར་འདུག་བྱས་ནས་ཡར་འགྲོ་བྱས་ནས་ཨ་ནི་རི་ཌིམ་ཧོམ་སི་ཊེ་གི་དེ་ཕྱི་ལོགས་ནས་ལྷོད་ལྷོད་བྱས་ནས་བསྡད། ཨ་ནི་སྐད་ཆ་བཤད་འདུག་བྱས་ནས་བསྡད་རོ། ལགས་སོ། ཨ་ནི་མུ་མཐུད་ནས་གཟིགས་རོགས་བྱེད། ཨོ་ཁེ། ད་དེ་ཟ་ཁང་སྒང་གི་བིའུ་རེད། ད་དེ་དོ་ག་འདྲ་གི་ཐོབ། ད་དེ་དེ་རིང་ང་ཚོ་དེ་ཕྱི་ལོགས་དེ་ལ་མེ་བཏང་ནས་སོབ་སོབ་ཅིག་བསྡད་ཡོད་རེད། ད་དེ་རོ། དོན་གྲུབ་ཕ་གི་མེ་བཏང་བསྡད་ཤག་ད་དེ། དོན་གྲུབ། ད་འདི་རོ་བོན་ཕ་ཡར། བོན་ཕ་ཡར་ད་བོན་ཕ་ཡར་ད། འདི་ནང་ལོགས་ལ་ཇི་ལེ་བི་བཏང་ནས་འགྲིག་ས་རེད། དབྱར་ཁ་ཇི་ལེ་བི་བཏང་ཡ་ར། དགུན་ཁ་ད་དེ་ད་ཉི་མ་ཤས་ཅན་ཚར་ད། རོ། ད་འདི་མེ་དེ་ལ་ཞིང་གི་ད་བོན་ཕ་ཡར་ས་མར་གི། ད་དྲོད་ལས་འདུག་དང་། དོ། འདི་སོབ་སོབ་ཞིང་གི། རི་ཌིམ་ཇི་ལེ་བི་སི་པེ་ཤལ། རི་ཌིམ་ཇི་ལེ་བི། འདི་ཚ་བོ་ཟེར་ད་དོན་གྲུབ་གི། འདི་ག་རེ་དོན་གྲུབ། འདི་བར་བི་ཀིའུ་བཏང་ས། ཨ་ལ་ལེ་བར་བི་ཀིའུ་བཏང་ས་འདི་རོ། ཨོ། འདི་བར་བི་ཀིའུ་བཏང་ས་རེད་ཡ། ཨ་ནི་འདི་ནང་ལོགས་རི་ཌིམ། Okay, good morning. ཚང་མ་ལོ་ལ་རི་ཌིམ་ཧོམ་སི་ཊེ་ནས་ཡིན་རོ། ད་ཨ་མ་དང་འོ་ད་གཉིད་ཡོད་སྐྱིད་པོ་ཤོར་ས། སོབ་སོབ་ཅིག་ཉན་པ། ད་ལྟ་ངས་རྣམ་པ་ཚོ་ལ་ཕྱི་ལོགས་ཀྱི་མཛེས་པའི་ཡུལ་ལྗོངས་ཀྱི་རྣམ་པ་ཚོ་ལ་ཁྱུག་ཅིག་སྟོན་རོ། འདུག་བྱས་ནས་རོ། ཞོགས་ཀས་ངེད་ཀྱི་ཡར་ལངས་པ་དང་ཏིས་ཅིག་རྒྱག་དང་རྒྱག་ཡིན་རོ། སྟོན་རོ། སྤྲིན་པ་འདི་ཚོ་ད་ལྟ་གང་ནས་སྤྲིན་པ་འདི་ཚོ་ཚང་མ་འདྲེས་ཏེ། འདི་རེད་ད་ང་ཚོ་གི་རི་ཌིམ་གི་ཕྱི་ལོགས་ཀྱི་བིའུ་ཅིག་ད་ཧང་སང་ཡ་ད་ད། མཚན་ནས་ཉལ་མེད་གི་བིའུ་རེད་ད་ད་འདི་ཚོ་རང་འདི་ཚོ།